རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ཕྱི་ཟླ་10་པའི་ཚེས་20་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨ་ནི་རྒྱ་ནག་གི་ཨ་ནི་ཚོང་དོན་གྲོས་མོལ་བྱེད་མཁན་གྱི་ཨ་ནི་དཔོན་རིགས་མཐོ་ཤོས་ཅིག་ཡོད་རེད་པ། World Trade Organization ཟེར་བ། འཛམ་གླིང་གི་ཚོང་གི་ཨ་ནི་ཚོགས་པ་ཆེན་པོ་ཅིག་ཡོད་པ། འོང་དེ་གི་ཨ་ནི་འགན་འཛིན་མཐོ་ཤོས་ཅིག་རེད་ཤག་རེད་པ། ད་འགན་འཛིན་མཐོ་ཤོས་ཀྱི་ལས་གནས་ནས་མར་ཕྱིར་འབུད་བཏང་ཤག་གནས་དབྱུང་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། World Trade Organization ཟེར་བ་འཛམ་གླིང་ཨ་ནི་ཚོང་གི་ཨ་ནི་ཚོགས་པ་ཅིག་ཡོད་པ། འོང་དེ་གི་ཨ་ནི་འགན་འཛིན་ཡོད་ན་མེད་ན་ཆགས་བསྡད་ཤག་ཡིན་ནའི་ལས་ཨ་ནི་དེ་རིང་ཁོང་གི་ལས་གནས་དེ་ནས་གནས་དབྱུང་བཏང་བ་རེད་ས། གནས་དབྱུང་བཏང་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་2025་གི་ཨ་ནི་ལོ་འགོ་བཙུགས་དགོས་དུས་ད་ལྟ་ལི་ཆང་ཀང་ཞེས་པའི་རྒྱ་མི་ཞིག་འདུག་ག་རྒྱ་མི་དེ་ཨ་ནི་འཛམ་གླིང་མཉམ་འབྲེལ་ཚོང་གི་ཚོགས་པ་དེ་གི་ཨ་ནི་དཔོན་པོ་མཐོ་ཤོས་དེ་གཏན་འཇགས་ལ་བཞག་པ་རེད་ས། དེ་ནང་བཞིན་གྱི་ཨ་ནི་རྒྱ་ནག་གི་ཨ་ནི་ཚོང་གི་ཨ་ནི་ད་འབྲེལ་ལམ་སྒང་ལ་སྐད་ཆ་བཤད་བསྡད་ཡོད་པ། འོང་དེ་གི་ཨ་ནི་གོ་གནས་མཐོ་ཤོས་དེ་ལ་རྒྱ་མིས་བཞག་པ་རེད་ས། ད་ཧོབ་ཏེ་ཁ་ལ་ཁོ་རྐུབ་བཀྱག་ནས་མར་གནས་དབྱུང་བཏང་བའི་རྒྱུ་མཚན་ག་རེ་འདུག་ད་ལི་ཆང་ཀང་ཞེས་པའི་མི་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན། ཁོ་སྤྱི་ལོ་1967་ལོའི་སྤྱི་ཟླ་2་པའི་ནང་ལ་སྐྱེས་སྐྱེས་རེད་ཤག་རེད་པ། ཨ་ནི་ད་ལྟའི་ཆ་ནས་ཁོ་རྒྱ་ནག་གི་ཨ་ནི་དཔོན་པོ་མཐོ་པོ་ཅིག་ཆབ་སྲིད་པ་ཅིག་རེད་ཤག་ལ་ནི་ཨ་ནི་རྒྱ་ནག་གི་ཨ་ནི་China International Trade Representative ཟེར་བ། རྒྱལ་སྤྱིའི་ཐོག་གི་ཨ་ནི་ལུང་པ་མང་པོ་ཅིག་མཉམ་དུ་ཚོང་རྒྱག་དགོས་རེད་པ་རྒྱ་མི་དེ། བྱས་ཙང་ཨ་ནི་དེ་ཚོ་མཉམ་དུ་འབྲེལ་ལམ་བཞག་མཁན་ཅིག་ཡོད་རེད་པ། ཚོང་ཐོག་ནས་འོང་དེ་འདྲས་ཀྱི་དཔོན་པོ་མཐོ་པོ་ཅིག་རེད་ཤག་ཟེར་བ། དམིགས་བསལ་གྱི་རྒྱ་མི་དེ་ཨ་ནི་2021་ནས་བྱས་2025་བར་དུ་ཁོས་ག་རེ་ལས་ཀ་བྱས་འདུག་ལབ་ཡིན་ན། World Trade Organization ཟེར་བ་འཛམ་གླིང་གི་ཚོང་གི་མཉམ་འབྲེལ་ཚོགས་པ་ཞིག་འདུག་ག་འོང་དེ་གི་ཨ་ནི་གཏན་འཇགས་ཀྱི་དཔོན་པོ་མཐོ་ཤོས་ཅིག་ཡོད་པ། འོང་དེ་འདྲས་ཀྱི་ལས་ཀ་ཅིག་བྱས་བསྡད་ཤག་ཟེར་བ། ད་རྒྱ་མི་དེ་ཨ་ནི་འཛམ་གླིང་ཚོང་གི་མཉམ་འབྲེལ་ཚོགས་པ་དེའི་ནས་ལས་གནས་དེ་ནས་གནས་དབྱུང་བཏང་བྱས་རེད་པ། ཡང་ཁོ་ལས་ཀ་གཞན་པ་ཅིག་སྤྲད་པ་རེད་ས། ཕུད་ཡོད་མ་རེད་ས། ད་ལྟ་ལས་ཀ་ག་རེ་སྤྲད་འདུག་ལབ་ཡིན་ན། འདིར་ཤག་རྒྱ་ནག་གི་ཚོང་དོན་ལྷན་ཁང་ནང་ཁུལ་ཡོད་རེད་པ། ནང་ཁུལ་གྱི་ཚོང་དོན་གྲོས་མོལ་བྱེད་མཁན་གཙོ་བོ་ཅིག་ལ་བཞག་ཡོད་རེད་ས། ད་འདི་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ཡོད་རེད་པ། ཚོང་རྒྱབ་དུས་ཙམ་པས་ད་གྲོས་མོལ་མང་པོ་ཞེ་དྲག་བྱས་ཡོད་རེད་པ། འདི་ལ་ཇུས་གཏོགས་བྱེད་མཁན་ཁོ་བཞག་ཡོད་རེད། བྱས་ཙང་ད་འཛམ་གླིང་མཉམ་འབྲེལ་ཚོང་གི་ཚོགས་པ་དེ་ནས་ཨ་ནི་ཁོ་རང་ཚོའི་ནང་ལོགས་ལ་རེད་པ་ལྷན་ཚོགས་ཅིག་བཙུགས་རྗེས་ཨ་ནི་རྒྱ་མི་དེ་ད་ཚོང་སྒང་ལ་བསམ་བློ་བཏང་ཡ་ད་ཨ་ནི་མང་པོ་ཅིག་བྱས་ཡོད་པ། འོང་འདི་བཞག་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ན། སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་ཞིག་རྒྱག་དུས་ཙམ་པས་རྒྱ་ནག་ནང་ལོགས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་པ། ཚོང་པ་དེ་ཚོས་ཅ་ལག་བཙོང་མ་ཐུབ་བྱས་ཨ་ནི་ལས་མེད་མང་པོ་ཅིག་ཆགས་རྗེས་དཔལ་འབྱོར་ཐོག་ནས་གྱོང་གུན་ཧང་སང་རག་བསྡད་ཡོད་རེད་པ། ད་འདི་བསམ་ཡུལ་ལས་འདས་པ་ཅིག་ཆགས་པ་རེད། སྲིད་འཛིན་ཁྲོམ་སླེབས་རྗེས་ཡིན་ན། བྱས་ཙང་ད་དཀའ་ངལ་ཆེན་པོ་ཞིག་འཕྲད་དུས་ཙམ་པས་ཡིན་ན་སྲིད་འཛིན་ཁྲོམ་གྱིས་ནི་གུ་ཡངས་ཅིག་བཏང་མི་འདུག་ག་སྒོ་ཁྲལ་སྒང་ལ་སྒོ་ཁྲལ་100་ཐམ་པ་ཐོལ་པ་ཞིག་བརྒྱབ་རེད་པ། བརྒྱབ་པའི་རྐྱེན་བྱས་ཡིན་ན་ད་རྒྱ་ནག་གིས་ཨ་ནི་སྔོན་མ་ཡིན་ན་ཨ་རི་མཉམ་དུ་ཞེ་པོ་ཚོང་འབྲེལ་བྱས་བྱས་པེ་ཤ་མང་པོ་ཞེ་པོ་ཞིག་བཟོས་བསྡད་རེད་པ། ད་དམིགས་ཡུལ་གཞན་པ་ཅིག་ག་རེ་བཅངས་ཡོད་རེད་ལབ་ཡིན་ན། ཨ་ཧྥི་རི་ཀ་དང་ད་ལྟ་ཨེ་ཤི་ཡ་ལུང་པ་མང་པོ་ཅིག་དང་ཨ་ནི་ལེ་ཐིན་ཨ་མེ་རི་ཁ་ལབ་འདུག་ག་དེ་ཚོ་མཉམ་དུ་ཨ་ནི་ཚོང་འབྲེལ་བྱས་བྱས་པ། འོང་དེ་ཁ་ཕྱོགས་གཞན་པ་སྐོར་ཡ་བྱས་པ། ད་ཨ་རི་དང་ཁ་ཕྱོགས་སྐོར་དེ་སྐོར་བ་ཉི་མ་ཚོང་འབྲེལ་བྱས་བསྡད་དུས་ད་ཨ་རི་དང་ཡག་པོ་མ་ཡོང་དགོས་དུས་ཙམ་པས་ཡིན་ན་ད་ཕར་ཁ་ཕྱོགས་སྐོར་བྱས་ཡིན་ན་ཨ་ནི་རྒྱ་ནག་གིས་ཨ་ནི་ཨེ་ཤི་ཡ་ལུང་པ་དང་ཨ་ནི་མི་རིགས་ནག་པོའི་ལུང་པ་དང་དེ་ནང་བཞིན་ལེ་ཐིན་ཨ་མེ་རི་ཁ་ཟེར་འདུག་ག་དེ་ཚོ་དང་ཡང་ཚོང་འབྲེལ་བྱེད་ཀྱི་ཨ་ནི་འདི་ཞིག་ལམ་ཁ་གསར་པ་ཅིག་བཟོ་ཡ་ཆེད་དུ་རྒྱ་མི་དེ་འདུག་བྱས་ནས་ལས་གནས་གཞན་པ་ལ་བསྐོ་བཞག་བྱས་པ་རེད། དེ་འདྲ་གི་གནས་ཚུལ་ཞིག་འདུག་རྒྱ་ནག་དང་འབྲེལ་བའི། ད་དང་པོ་ཁ་སང་བྱས་ཨ་རིའི་ནང་ལོགས་ལ་ཨ་ནི་མངའ་སྡེ་50འི་ནང་ལ་རྦད་དེ་སྐད་འབོད་ཞེ་པོ་ཅིག་བརྒྱབ་སོང་ང་། རྒྱལ་པོ་མི་དགོས་དམངས་གཙོ་དགོས་ཡོད་ཟེར་བ། ཁོ་རང་ཚོ་ལ་ཨ་ནི་ཞི་བདེ་དང་ལྡན་པའི་རྒྱལ་ཁབ་ཅིག་དགོས་ཡོད་ཟེར་ཨ་རི་ནང་ལོགས་ལ། ད་དེའི་ནང་ལོགས་ལ་ཨ་ནི་དེ་རིང་སྲིད་འཛིན་ཁྲོམ་གྱིས་ལན་ག་རེ་བརྒྱབ་འདུག་ལབ་ཡིན་ན། ཁོ་རང་རྒྱལ་པོ་མེད་ཟེར་བ། ཁོ་ཚོ་རྒྱལ་པོ་མི་དགོས་ལབ་ར། ཁོ་རང་རྒྱལ་པོ་མེད་ཟེར་བ། ཁོ་རང་གིས་ཨ་ནི་དཀའ་ལས་བརྒྱབ་བྱས་རེད་པ། ཉིན་མཚན་ཀུན་མེད་དུ་ཨ་ནི་དཀའ་ལས་བརྒྱབ་བྱས་ཨ་ནི་ཨ་རི་འདི་ཕྱུག་པོའི་ལམ་རྒྱལ་ཁབ་ཡག་པོ་ཅིག་བཟོ་ཡ་ཆེད་དུ་དཀའ་ལས་རྒྱག་གི་ཡོད་ལབ་ཤག་ཁོ་རང་རྒྱལ་པོ་མེད་ལབ་ཤག་རེད་པ། དེ་ནང་བཞིན་གྱི་སྔོན་མ་གི་ཨ་ནི་སྲིད་འཛིན་གཞོན་པ་ཡོད་པ་ཇོ་བྷའི་ཌེན་སྐབས་སུ་ཀ་མ་ལ་ཧ་རིས་ལབ་ཅོ། མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། ཇོ་བྷའི་ཌེན་གྱིས་ནོར་འཁྲུལ་ཆེན་པོ་ཅིག་བཟོས་ཤག་ཟེར་བ། ནོར་འཁྲུལ་ཆེན་པོ་དེ་ག་རེ་བཟོས་འདུག་ལབ་ཡིན་ན། 2021ལ་ཨ་ནི་ཨེ་ལོན་མཱ་སི་ཀ་ཡོད་པ། འཛམ་གླིང་གི་ཕྱུག་བདག་ཨེ་ལོན་མཱ་སི་ཀ་དེ་ཨ་ནི་གདན་འདྲེན་མ་ཞུས་པ་དེ་ནོར་འཁྲུལ་ཆེ་ཤོས་ཅིག་ཆགས་ཤག་གལ་སྲིད་གདན་འདྲེན་ཞུས་ཡོད་པ་ཡིན་ན་ཨ་ནི་ད་ལྟ་སྲིད་འཛིན་ཁྲོམ་ལ་སྲིད་འཛིན་གྱི་གོ་གནས་དེ་ཐོབ་ཀྱི་མ་རེད་ལབ་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་སྔོན་མ་སྔོན་མ་ག་རེ་བྱས་འདུག་ལབ་ཡིན་ན་ཇོ་བྷའི་ཌེན་ཁོ་རང་སྲིད་འཛིན་ཡིན་དུས་ཙམ་པའི་2021གི་སྤྱི་ཟླ་8པའི་ནང་ལ་ཁོང་ཚོའི་འདུ་འཛོམས་ཅིག་ཚོགས་ཤག་རེད་བ། སམ་མིཊ་ཟེར་བ། འདུ་འཛོམས་འདི་ག་རེ་འདུག་ལབ་ཡིན་ན་ཨ་རིའི་ནང་ལོགས་ལ་དེ་འདྲ་གློག་གི་མོ་ཊ་ཡོད་པ། མང་པོ་ད་བཟོ་མཁན་མང་པོ་བཞག་ཡོད་རེད་བ། དེ་འདྲའི་གི་འདུ་འཛོམས་ཅིག་ཚོགས་ཤག་རེད་བ། འགྲེམས་སྟོན་བྱས། དེའི་སྐབས་སུ་ག་རེ་བྱས་འདུག་ལབ་ཡིན་ན་ཇོ་བྷའི་ཌེན་གྱིས་ཨ་ནི་ཨེ་ལོན་མཱསྐ་གདན་འདྲེན་ཞུས་མི་འདུག་ཟེར་བ། ཨེ་ལོན་མཱསྐ་གདན་འདྲེན་ཞུས་མེད་དུས་ཙམ་པས་ཁོ་གཉིས་གཉིས་བར་དུ་གི་འབྲེལ་ལམ་ཡག་པོ་མེད་སྐྱོ་ཅིག་བཟོ་རེད། འབྲེལ་ལམ་གལ་ཆགས་མི་འདུག་ག་དེའི་སྐབས་སུ་རེད་བ། 2021གི་སྤྱི་ཟླ་8པའི་ནང་ལ་ཨ་ནི་ཇོ་བྷའི་ཌེན་གྱི་སྐབས་སུ་ཨ་ནི་ཁོ་རང་ཚོ་ལས་འགུལ་ཞིག་སྤེལ་ཤག་རེད་བ། 2030ལ་ཨ་ནི་ཛེ་རོ་ཨི་མི་ཤན་ཟེར་འདུག་ག་ད་ལྟ་ང་ཚོ་སྣུམ་བླུགས་བྱས་སྦག་སྦག་དང་མོ་ཊ་མང་པོ་ཅིག་བཏང་དུས་ཙམ་པའི་མཁའ་རླུང་བཙོག་པོ་ཞེ་པོ་ཅིག་ནག་པོ་ཞིག་སླེབས་བསྡད་ཡོད་རེད་བ། མི་དང་ཨ་ནི་རང་བྱུང་ཁམས་གནོད་འཚེ་ཆེན་པོ་ཅིག་ཡོད་རེད་བ། འོ་འདི་2030འི་ནང་ལ་ཨ་རིའི་ནང་ལོགས་ལ་ཛེ་རོ་ཨི་མི་ཤན་ཟེར་འདུག་ག་དུ་བ་དེ་མེད་པ་ཅིག་བཟོ་གི་ཡིན་ལབ་དུས་ཙམ་པས་ཨ་ནི་དེ་དུས་ཀྱི་འདུ་འཛོམས་འདི་ནང་ལ་ཨ་ནི་ཨ་རིའི་གི་མོ་ཊ་སྐད་གྲགས་ཆེན་པོ་བཟོ་ཚོང་ཁང་ཕོར་ཌི་ལབ་ཡོད་འདུག་ག་འོ་འདི་སྐད་བཏང་ཡོད་རེད་ས། ཨ་ནི་ཨེ་ལོན་མཱསྐ་བཏང་ཡོད་མ་རེད། འོ་འདི་ལ་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་ལབ་དེ་ཨ་ནི་འགྱོད་སེམས་བྱས་མོ་རང་གིས་དེ་འདྲའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་སྔོན་མ་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་ལབ་དེ་ད་དུང་ག་རེ་ལབ་འདུག་ལབ་ཡིན་ན། གལ་སྲིད་ཨ་ནི་ཨེ་ལོན་མཱསྐ་གི་ཀམ་པ་ནི་ཟེར་བ་ཊེ་སི་ལ་ལབ་དེ་གདན་འདྲེན་ཞུས་པ་ཡིན་ན་ཟེར་བ། ཁོང་གི་ཀམ་པ་ནི་དེ་ཨ་ནི་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཐུབ་ཡ་དང་མི་ལ་ཕན་ཐོགས་པ་ཕན་ཐོགས་ཆེན་པོ་ཡོད་པའི་ཀམ་པ་ནི་ཅིག་རེད་ཟེར་བ། བཟོ་ཚོང་ཁང་ཅིག་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་ཁོང་གིས་ཨ་ནི་མང་པོ་ཞིག་བཟོས་འདུག་ག་མེ་ཤུགས་འཕུར་མདའ་འདྲ་གནམ་ལ་འགྲོ་ཡ་དང་དེ་འདྲས་ཀྱི་ཨ་ནི་བསམ་ཚུལ་མཉམ་སྤྱོད་བྱས་ཤག་ཁོ་རང་གདན་འདྲེན་ཞུས་མེད་ཙང་འགྱོད་པ་ཡོད། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན་དེ་ཤར་བའི་པར་ཞིག་འདུག་ག་པར་དེ་ག་རེ་འདུག་ལབ་ན་ད་རང་ཞོགས་ཀས་བྱུང་རྒྱུ་རེད་ཤག་ཟེར་བ། Early Monday ཟེར་བ། དེ་རིང་གཟའ་ཟླ་བ་རེད་བ། ཨ་ནི་ག་རེ་འདུག་ལབ་ཡིན་ན། ཅ་ལག་འཁྱེར་འགྲོ་ཡས་ཀྱི་གནམ་གྲུ་ཅིག་རེད་ཤག་ཟེར་བ། གནམ་གྲུ་འདི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཀར་གོ་ཨེར་ཀ་རཕ་ཟེར་གི། ཀར་གོ་ཨེར་ཀ་རཕ་ལབ་ཡས་འདི་ག་རེ་འདུག་ཞུས་པ་ཡིན་ན་ད། གནམ་གྲུའི་ནང་ལོགས་ལ་ཅ་ལག་མང་པོ་ཅིག་བླུགས་བྱས་རེད་བ། ཆེད་སུ་བཀག་ནས་མི་དབོར་ཡ་མ་གཏོགས་ད་ཅ་ལག་དབོར་ཡ་གི་གནམ་གྲུ་རེད་ཤག་རེད་བ། ཡང་ཚིག་འདི་དེ་བཞག་བཞག་ཡོད་བ། འོ་འདི་ག་རེ་ག་རེ་དབོར་འདུག་ལབ་ཡིན་ན་ཅ་ལག་ཨ་ནི་ལྗིད་ཁོག་ལྗིད་པོ་འདྲ་ཡོད་བ། དེ་ནས་པར་སལ་ལབ་ར་ང་ཚོ་ཅ་ལག་འདྲ་ཅིག་ཉོས་བྱས་རོགས་པ་ཅིག་ལ་བསྐུར་འདྲ་བྱེད་ཡོད་བ། འོ་དེ་འདྲའི་གི་གནམ་གྲུ་ཆེན་པོ་ཅིག་ཧོང་ཀོང་ནས་འཕུར་བྱས་རེད་བ། ཨ་ནི་དུ་བའི་ལ་འགྲོ་ཡ་རེད་ས། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་ག་རེ་བྱས་འདུག་ལབ་ཡིན་ན་ཨ་ནི་ཀར་གོ་ཨེར་ཀ་རཕ་ལབ་ཞིག་འདུག་ག་གནམ་གྲུ་འདི་ཨ་ནི་ཆུའི་ནང་ལ་ཟག་ཤག་ཟེར་བ། ཨ་ནི་ཟག་མ་ཟད་ག་རེ་བྱས་འདུག་ལབ་ཡིན་ན་མི་གཉིས་ཨ་ནི་རང་ས་ལ་གྲོངས་ཤག་འདྲ་གི་གནས་ཚུལ་ཞིག་འདུག་ད་གནམ་གྲུ་བཏང་དུས་ཙམ་པས་དེའི་ནང་ལོགས་ལ་མི་བཞི་ཡོད་རེད་ཟེར་བ། Four crew members ཟེར་འདུག་བ། མི་བཞིའི་ནང་ནས་མི་གཉིས་གྲོངས་ཤག་ཟེར་བ། གནམ་གྲུ་བཏང་མཁན་རང་འདི་ཨ་ནི་ལོ་32ལ་སོན་པའི་ཨ་ནི་མི་ཅིག་འདུག་ཟེར་བ། ཨ་ནི་གནམ་གྲུ་ལ་བརྟག་དཔྱད་བྱེད་དུས་ཙམ་པས་གནམ་གྲུ་གི་ཨ་ནི་ཨིན་ཇིན་བཟོ་མ་རེད་པ། ཨིན་ཇིན་ལ་ཡ་ད་སྣུམ་དང་ཁ་ཤས་ད་མང་པོ་སྐྱོན་ཡོད་དང་མ་ཡོད་བརྟག་དཔྱད་བྱེད་དུས་སྐྱོན་གང་ཡང་ཞིག་མི་འདུག་ལབ་ཟེར་བ། ད་ཁོང་ཚོས་དེ་ག་རེ་བརྡུངས་ཡོད་མེད་དང་ག་བྱས་ནས་བརྡུངས་ཡོད་མེད་དང་ད་ཁོ་ཆུའི་ནང་ཟག་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་ཅི་བྱས་ན་གནམ་གཤིས་རེད་ཟེར་གི། ད་ལྟའི་ཆ་ནས་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ན་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་པ་སིས་ཞུས་པ་ཁོ་རང་ཕོ་བྲང་དཀར་པོ་ལ་ཕེབས་བྱས་སྲིད་འཛིན་ཁྲོམ་མཇལ་ཁ་ཕེབས་ཤག་ཟེར་བ། དེ་རིང་སྤྱི་ཟླ་10པའི་ཚེས་20ལ་ད་ལྟ་རང་གི་གནས་ཚུལ་རེད་ཤག་ཟེར་བ། ཕོ་བྲང་དཀར་པོ་ནས་སྟོན་རྒྱུ་རེད་ཤག་ད་སྲིད་འཛིན་ཁྲོམ་མཇལ་བྱས་ཨ་ནི་ཁོ་རང་ཚོ་བཀའ་མོལ་ག་རེ་གནང་ཡ་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་གིས་ཨ་ནི་ང་ཚོ་བོད་དང་ཤིན་ཅང་ཙ་ནས་ཨ་ནི་གཏེར་ཁ་དང་ཨ་ནི་ས། Rare earth ཟེར་འདུག་ག་稀土ན་ཟེར་རྒྱ་ནག་ན་རྒྱ་སྐད་ནང་རེད་བ། 稀土ལབ་ན་ཧ་ཅང་། རེར་ལབ་ན་དཀོན་པོ་རེད་བ། 稀ཟེར་ན་དཀོན་པོ་རེད་བ། ཧ་ཅང་གི་དཀོན་པའི་ས། དེ་ཚོ་དང་ཨ་ནི་གཏེར་ཁ་གཞན་པ་འདྲ་མང་པོ་ཞིག་འདུག་ར། ལི་ཐི་ནམ་ལབ་དང་རེར་ཨར་ཐི་ཀོ་པར་ད་མང་པོ་ཞིག་ཡོད་རེད་བ། གོ་མཚོན་བཟོས་ནའི་འདྲ། ཁ་པར་བཟོས་ནའི་འདྲ། གློག་གི་འཕྲུལ་ཆས་མང་པོ་བཟོ་ཡ་ལ་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་མེད་པའི་ས་དེ་ང་ཚོ་བོད་དང་ཤིན་ཅང་དེ་བར་འདུག་ག་ད་དེ་ཨ་ནི་མང་པོ་ཅིག་འདས་པའི་ལོ་རྒྱུས་ནང་ལ་ཨ་ནི་རྒྱ་ནག་ནས་དབོར་བསྡད་ཡོད་ས་རེད་བ། ཨོ་སི་ཁྲུ་ལི་ཡ་ཡིན་ནའི་འདྲ། ཨ་རི་ཡིན་ནའི་འདྲ། ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་མང་ཆེ་ད་རྒྱ་ནག་དབོར་ནས་ང་ཚོ་བོད་པའི་རེད་བ། ཡང་ད་ད་ལྟའི་ཆ་ནས་སྒོ་ཁྲལ་ཅིག་བརྒྱབ་བསྡད་དུས་ཙམ་པས་ཨ་ནི་མི་ཚང་མ་ལ་དགོས་ཡ་དགོས་རེད་བ། ད་གོ་མཚོན་བཟོ་ཡ་ཡིན་ནའི་འདྲ། ཁ་པར་བཟོ་ཡ་ཡིན་ནའི་འདྲ། གློག་གི་འཕྲུལ་ཆས་བཟོ་ཡ་ཡིན་ནའི་འདྲ། ད་དེའི་སྒང་ལ་སྐད་ཆ་བཤད་ག་སླེབས་རེད་ས། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་རེད་བ། ད་བཤད་བྱས་ག་རེ་འདི་སྒང་ལ་ག་རེ་གྲོས་གླེང་བྱས་འདུག་ལབ་ཡིན་ན། ད་ལྟ་བར་དུ་རྒྱ་ནག་ལ་ཨ་ནི་ཌི་པེན་ཌེན་སི་ཟེར་འདུག་ག་བརྙས་བྱས་བསྡད་པ་རེད་ཟེར་བ། ད་གཏེར་ཁ་དང་ཨ་ནི་ས་དཀོན་པོ་དེ་ཚོ་རྒྱ་ནག་ལ་བརྟེན་བྱས་ཨ་ནི་ཚོང་འབྲེལ་བྱེད་བསྡད་ཡོད་རེད་བ། ཡང་ད་ ད་ད་ལྟ་ངོས་ནས་ཨོ་སི་ཁྲུ་ལི་ཡ་དང་ཨ་ནི་ཨ་རིའི་ངོས་ནས་མཉམ་འབྲེལ་བྱས་བྱས་རེད་བ། རྒྱ་ནག་ལ་མ་བརྟེན་ཡ་ཞུ་བ། ཉུང་ཙམ་བརྟེན་ཡ། Reduce dependence on China ཟེར། ཉུང་ཙམ་བརྟེན་ཡ་གི་ཨ་ནི་གྲོས་མོལ་གནང་ག་ཕེབས་ཤག་དེ་ནས་དེ་ཡི་གེ་ཅིག་བཞག་འདུག་ག །AUKUS ལབ་འདུག་ག་ད་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན། A འདི་ཨོ་སི་ཁྲུ་ལི་ཡ་རེད་ཤག་རེད་བ། UK འདི་དབྱིན་ཇི་ལུང་པ་བྱས། US ལབ་འདི་ཨ་རིའི་ལུང་པ། ད་རྒྱལ་ཁབ་དེ་ཚོ་གསུམ་མཉམ་དུ་གི་ཨ་ནི་ཚོང་འབྲེལ་བྱས་བྱས་ལག་པ་མཉམ་དུ་སྦྲེལ་བྱས་རེད་བ། དབྱིན་ཇི་ལུང་པ་རེད་བ། ད་དེ་ཚོ་དབྱིན་ཇི་རྒྱབ་བསྡད་མཁན་ལུང་པ་ཡིན་དུས་ཙམ་པས། ཨ་ནི་ད་ལྟ་ཨོ་སི་ཁྲུ་ལི་ཡ་བྱས། དབྱིན་ཇི་ལུང་པ་བྱས། ཨ་རི་བྱས་རེད་བ། ཁོ་ཚོ་གསུམ་མཉམ་དུ་ག་རེའི་སྒང་ལ་གྲོས་མོལ་བྱེད་ཀྱི་འདུག་བྱས་རེད་འདུག་ལབ་ཡིན་ན། མཚོ་འོག་གི་གྲུ་གཟིངས་ཡོད་པ། སབ་མ་རིན་ཟེར་གྱི་འདུག་བ། མཚོ་འོག་ལ་འགྲོ་མཁན་དེ་ད་གང་དེ་མ་རེད་ད། འོ་འདིའི་སྒང་ལ་ཨ་ནི་སྐད་ཆ་བཤད་ཤག་རེད་བ། ཡང་དེ་ནང་བཞིན་གྱི་འགོག་སྲུང་གི་ལག་རྩལ་ཟེར་གྱི་འདུག་བ། ཨིན་སྐད་ནང་ཞུས་པ་ཡིན་ན་ག་རེ། Defense Technology ཟེར། ད་ལག་རྩལ་མང་པོ་ཞིག་ཡོད་རེད་བ། ཨ་ནི་གོ་མཚོན་ཡིན་ནའི་འདྲ། དེ་ཚོའི་སྒང་ལ་ཨ་ནི་གྲོས་མོལ་བཞག་བྱས་རེད་བ། རྒྱལ་ཁབ་དེ་ཚོ་གསུམ་རེད་བ། ལག་པ་མཉམ་དུ་བཏང་བྱས་ཡིན་ན་ཨ་ནི་མཉམ་འབྲེལ་བྱས་ཡིན་ལབ་བསྡད་ཤག་རེད་བ། ཨོ་སི་ཁྲུ་ལི་ཡ་བྱས། ཨ་རི་བྱས། ཨ་ནི་UK དེ་ཚོ་གསུམ། ད་བཤད་དང་བཤད་བཞིན་པའི་Rare Earth ན་ད་ཞུ་བཤད་འདུག་བ། སྲིད་འཛིན་ཁྲོམ་གྱི་ཁ་བཏང་ད་Rare Earth བྱས་འདི་རྒྱ་ནག་ལ་བསྟུན་བསྡད་འདུག་བ། ཨ་རི་མཚོན་པ་ཡིན་ན། ད་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཁོ་རང་ཨ་རི་ལ་ཕེབས་རྗེས་ཕོ་བྲང་དཀར་པོའི་ནང་གྲོས་མོལ་ཞིག་གནང་དུས་ཙམ་པས་རེད་བ། ཡང་རྒྱ་ནག་ལ་སྙིང་མེད་ཟེར་བ། ད་ཨོ་སི་ཁྲུ་ལི་ཡ་ལུང་པ་འདི་ལ་ཨ་ནི་ས་གལ་ཆེན་པོ་དཀོན་པོ་དེ་ཚོ་ཡོད་རེད་པས་ཞུས་པ་ཡིན་ན་རེད་བ། ཡང་ད་བརྟག་དཔྱད་ཅིག་བྱེད་དུས་ད་འདི་ལ་ཉམས་ཞིབ་ཅིག་བྱེད་དུས་ཙམ་པས་ཨོ་སི་ཁྲུ་ལི་ཡ་འདི་ཨ་ནི་ས་རྩ་ཆེན་པོ་ཡོད་པ། ད་གོ་མཚོན་བཟོ་ཡ་ཁ་པར་བཟོ་ཡ་གི་རྩ་ཆེན་པོ་འདི་ཧང་སང་ཡ་གི་མང་པོ་ཐོན་ཡ་གི་ལུང་པ་ཅིག་ཆགས་བསྡད་ཤག་ཟེར་བ། ཨ་ནི་one of the world biggest producer after China ཟེར་ཨིན་སྐད་ནང་བཤད་ན། རྒྱ་ནག་གི་རྗེས་ལ་རེད་བ། ཡང་ཨ་ནི་གོ་ལའི་ཐོག་ལ་ཨ་ནི་ས་དཀོན་པོ་དེ་ཚོ་གཏེར་ཁ་དེ་ཚོ་ཐོན་ཡ་མང་ཤོས་ཀྱི་ཨ་ནི་ས་ཆ་གཉིས་པ་དེ་ཨོ་སི་ཁྲུ་ལི་ཡ་ཆགས་བསྡད་ཡོད་རེད་ཟེར་བ། ད་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཨ་ནི་ས་དཀོན་པོ་ཟེར་མ་རེད་པས། ཨ་ནི་གལ་གནད་ཆེ་བའི་ཨ་ནི་ས་དེ་ཚོ་ག་རེ་ག་རེ་འདུག་གཏེར་ཁ་དེ་ཚོ་མ་འདྲ་བ་ཨ་ནི་17ཙམ་ཡོད་རེད་ཟེར། ཨོ་སི་ཁྲུ་ལི་ཡ་དེ་ལུང་པ་ཆེན་པོ་ཞེ་དྲག་རེད་འདུག་བ། ཡང་ཁོང་ཚོས་ག་རེ་བཟོ་འདུག་ལབ་ཡིན་ན་ས་གཏེར་ཁ་མ་འདྲ་17དེ་ཚོ་རེད་བ། ཡང་electric vehicle ལབ་ཞིག་འདུག EV ལབ་ཞིག་གློག་གི་ཨ་ནི་མོ་ཊ་ཅིག་ཡོད་པ་འོ་འདི་བཟོ་གི་རེད་ཟེར། Wind turbine ལབ་ཞིག་ད་ལྟ་ང་ཚོ་ཧུབ་ལི་ནས་བྱས་དེ་ནས་ཡང་མོན་གྷོ་ནས་ག་རེ་སྦེང་ལོར་དུ་བ་འགྲོ་དུས་རླུང་བུ་རྒྱག་ཆེན་པོ་ཞིག་འདུག་བ། ལྷགས་པ་རྒྱབ་མཁན་ཅིག་གློག་ཆགས་ཀྱི་ཡོད་ས་མ་རེད་པས། ཆེན་པོ་ཞིག་འོ་དེ་འདྲ་བཟོ་གི་རེད་ཟེར། Smartphone ཁ་པར་ང་ཚོའི་ལག་པའི་ཁར་འཇུས་བསྡད་ཀྱི་ཁ་པར་འདི་བྱས། Missile and fighter jet དེ་ནས་ཨ་ནི་གོ་མཚོན་དེ་འདྲ་དང་ཨ་ནི་དམག་རྒྱབ་དུས་ཙམ་པའི་གནམ་གྲུ་ཞིག་འདུག་ག་ཆུང་ཆུང་ཞིག་མགྱོགས་པོ་ཞེ་པོ་ཅིག་འོ་དེ་འདྲ་བཟོ་གི་རེད་ཟེར། Magnet ངར་ལྕགས་ཡོད་པ་དེ་འདྲ་བཟོ་གི་རེད་ཟེར། Battery གློག་ད་ང་ཚོའི་ཁ་པར་ཡིན་ནའི་འདྲ། ལེབ་ཊོབ་ཡིན་ནའི་འདྲ། ཆུ་ཚོད་ཡིན་ནའི་འདྲ། མང་པོ་ཅིག་ནང་ལོགས་battery ལབ་ཀྱི་ཡོད་རེད་པ། གློག་བསགས་ཡ་ཡོད་རྒྱུ་དེ་འོ་འདི་བཟོ་གི་རེད་ཟེར། ཨོ་སི་ཁྲུ་ལི་ཡ་གི་རེད་པ། ཡང་ད་ལྟ་ཁྲོམ་གྱིས་བཤད་བཞིན་པའི་rare earth ས་དཀོན་པོ་ཞེས་པ་འདི་ཨོ་སི་ཁྲུ་ལི་ཡ་གིས་ག་རེ་ལབ་འདུག་ལབ་ཡིན་ན། ས་དེ་དཀོན་པོ་མ་རེད། ས་མང་པོ་ཡོད། ཡིན་ནའི་ལས་འདི་ས་དེ་སྔོག་དུས་ཙམ་པས་གཙང་མ་བཟོ་དུས་གཙང་སེལ་བྱས་ད་ལག་རྩལ་ཞེ་པོ་ཅིག་དགོས་ཡོད་ཟེར་བ། ཁ་སང་པ་ཀི་སི་ཐན་གྱི་སྲིད་འཛིན་སྲིད་བློན་རེ་ཅིག་འདུག་ག་ཁོས་ཨ་ནི་ག་རེ་ལབ་སོང་། སྲིད་འཛིན་ཁྲོམ་ལ་ཨ་ནི་ལག་རྩལ་དེ་ཚོ་ཨ་རི་ལ་སྤྲད་དང་ཨ་ནི་rare earth ཟེར་བ་ས་དཀོན་པོ་དེ་ཚོ་ཨ་རི་ལ་བཙོང་ཡ་བྱས་བྱས་རྒྱ་མི་རླུང་ལངས་སོང་ང་། རྒྱ་མིས་ག་རེ་ལབ་འདུག་ལབ་ཡིན་ན། པ་ཀི་སི་ཐན་གྱི་རྒྱ་མི་རྩ་ནས་ཉོས་ཚར་རྒྱུ་དེ་ཨ་རི་ལ་སྤྲད་པ་ར། འོ་རྒྱ་ནག་གི་ཨ་ནི་ལག་རྩལ་ས་དཀོན་པོ་དེ་ཚོ་གཙང་མ་སེལ་བཟོས་བྱས་ཨ་ནི་གཏེར་ཁ་གཙང་སེལ་བཟོས་བྱས་བེད་སྤྱོད་བཏང་ཡོང་རྒྱུ་ཅིག་བཟོས་ཡོད་རེད་པ། ལག་རྩལ་འདི་རྐུ་མ་རྒྱག་གི་འདུག་བྱས་ནས་འདུག་བྱས་ནས་ཨ་ནི་གསར་ཁང་ནང་མང་པོ་ཅིག་སྐྱོན་འཛུགས་བྱས་སོང་ང་། པ་ཀི་སི་ཐན་གྱི་སྲིད་བློན་འདི་ལ། ཨ་ནི་ཨོ་སི་ཁྲུ་ལི་ཡ་ག་རེ་བཤད་འདུག་ལབ་ཡིན་ན་ས་ཡོད་ཟེར་བ། ཡིན་ནའི་ལས་ང་ཚོ་ལ་ཨ་ནི་འདི་བཟོ་ཡས་ཀྱི་extract and process ཟེར་འདུག་ག་བརྐོ་ཡས་བྱས་པ་ད་གསེར་ཡིན་ནའི་ལས་གཏེར་ཁ་ནས་མར་བཏོན་ཅིག་བྱེད་ཀྱི་འདུག་ག་དེ་འདྲས་བྱས་ཀྱི་ཨ་ནི་གཙང་སེལ་བྱས་དང་བེད་སྤྱོད་བཏང་ཡོང་རྒྱུ་བཟོ་ཡས་ཀྱི་ཨ་ནི་འདི་དངུལ་འདི་ཨ་ནི་དཀོན་པོ་ཞིག་ཡིན་ལབ་ཤག་པ། ཡང་economically ཟེར་བ་དཔལ་འབྱོར་ཐོག་ནས་ད་འདི་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་དགོས་ཡོད་ཟེར་བ། འོ་འདི་དེ་རིང་ཨོ་སི་ཁྲུ་ལི་ཡ་གི་ཨ་ནི་སྲིད་བློན་འདུག་ག་འོ་འདི་ཨ་ནི་སྲིད་འཛིན་ཁྲོམ་ཐུག་བྱས་སྐད་ཆ་བཤད་ག་སླེབས་ཤག་ཟེར་བ། ད་ཁྱེད་ཚོ་རྒྱ་ནག་ནས་ཨ་ནི་མ་རག་པ་ཡིན་ན་གལ་ཡོད་མ་རེད། ང་ཚོ་ཨོ་སི་ཁྲུ་ལི་ཡ་གིས་སྤྲད་འོ་ལབ་ཡ་བྱས་པ། ང་ཚོ་ནི་ཁག་དེ་ཡོད་ལབ་བསྡད་ཤག་པ། ཨོ་སི་ཁྲུ་ལི་ཡ་གི་ལུང་པ་ནུབ་ཕྱོགས་ལ་རེད་པ། Western Australia དང་ཨ་ནི་བྱང་ཕྱོགས་ལ་Northern Territory ཟེར་འདུག་ག་བྱང་ཕྱོགས་ཀྱི་ས་ཆ་འདི་ན་ཨ་ནི་ཨོ་སི་ཁྲུ་ལི་ཡ་ལུང་པ་འདི་ལ་མཚོན་པ་ཡིན་ན་གཏེར་ཁ་སྔོག་ས་དང་ཨ་ནི་ས་དཀོན་པོ་rare earth ཞེས་པ་དེ་སྔོག་ས་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ཟེར་བ། འོ་དེ་འདྲས་བྱས་ནས་ཡིན་ན་ད་རྒྱ་ནག་ལ་སྙིང་མེད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་རེད་པ། ཡང་ང་ཚོ་མཉམ་དུ་ལག་པ་བཏང་བྱས་ཡིན་ན་ཚོང་འབྲེལ་ཅིག་བྱེད་དགོས་ལབ་ཤག་དེ་སྐད་ཆ་བཤད་ག་སླེབས་ཤག་ ཨོ་ད་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་ད་ཨོ་སི་ཁྲུ་ལི་ཡ་འདི་ཨ་ནི་Rare Earth ཟེར་འདུག་གོ་ལ་ཁྱོན་ཡོངས་ལ་མར་བཙོང་མཁན་ཨ་ནི་རྒྱ་ནག་རྗེས་ལ་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར་བ། གོ་ལ་ཁྱོན་ཡོངས་ཀྱི་བརྒྱ་ཆ་10་ནས་15་བར་ཨ་ནི་ཨོ་སི་ཁྲུ་ལི་ཡ་གི་ས་དཀོན་པོ་འདི་རེད་པ། ཡང་མར་བཀོག་བྱས་ཡིན་ན་ཨ་ནི་བཀོག་ལབ་རེད། ད་བཏོན་བྱས་ཨ་ནི་མི་དེ་ཚོ་རྒྱལ་ཁབ་གཞན་པ་ལ་བཙོང་གི་ཡོད་རེད་ཟེར། དེ་རིང་གི་ཨ་ནི་ཨོ་སི་ཁྲུ་ལི་ཡ་གི་ཨ་ནི་སྲིད་བློན་དེ་དང་སྲིད་འཛིན་ཁྲོམ་དང་དབྱིན་ཇི་ལུང་པའི་ད་ཁོང་ཚོ་ལག་པ་བཏང་བྱས་རེད་པ། ཡང་ཚོང་འབྲེལ་བྱས་ཏེ་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། ཨ་རི་བྱས་ཉི་ཧོང་བྱས་ཡོ་རོབ་ཡོད་རེད་པ། ད་ལུང་པ་མང་པོ་ཅིག་བྱས་ཨོ་སི་ཁྲུ་ལི་ཡ་དེ་ཚོ་ཡིན་ན་རྒྱ་ནག་ལ་མ་ཉེས་ཞུས་པ། ཡང་ཁོ་རང་ཚོའི་གཏེར་ཁ་དེ་ཚོ་བཏོན་བྱས་ཨ་ནི་ས་དཀོན་པོ་དེ་ཚོ་བཏོན་བྱས་ཨ་ནི་འཕྲུལ་ཆས་བཟོ་ཡས་དང་འདྲ་སོ་སོ་རང་ཁ་རང་གསོ་བྱས་ཅིག་མཚོན་གྱི་ཡོད་རེད་ཟེར། རྒྱ་ནག་ལ་བརྟེན་མ་དགོས་པ་ཅིག་བྱས་རེད་པ། སྲིད་འཛིན་ཁྲོམ་དང་ཨལ་པི་ནིས་ལབ་དེ་གི་ཚོགས་འདུ་འདི་ལ་ཨ་ནི་ཨ་རི་གི་ཨ་ནི་མ་རྩ་ཆེན་པོ་ཅིག་བཞག་བྱས་རེད་པ། ཡང་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཨ་ནི་ཁོང་ཚོས་ད་ས་དཀོན་པོ་འདི་མར་བཏོན་བྱས་ཚོང་འབྲེལ་བྱས་ཀྱི་ཨ་ནི་བཀའ་མོལ་གནང་ཡ་རེད། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་ཨ་ནི་གཟིམ་འཇག་གནང་དགོས། གཉིད་སྐྱིད་རྨི་ལམ་བཟང་།